བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བློ་ལྡན་ཡིན། ང་འཕྲོད་བསྟེན་སྨན་ཁང་མན་ཇུ་ཊི་ལ་འཕྲོད་བསྟེན་སྨན་ཁང་ལ་ནར་སི་བྱེད་བསྡད་ཡོད། ད་རིང་ང་ཀོན་ཇང་ཊི་ཝའི་ཊིས་སྐོར་ལ་འགྲེལ་བཤད་རྒྱག་ཡ་ཡིན། ཀོན་ཇང་ཊི་ཝའི་ཊིས་ལབ་ཀྱི་རེད། ཨ་ནི་འདི་ད་ལྟ་ལྡི་ལི་ནང་ལ་ཤུགས་ཆེན་པོ་ཁྱབ་གདལ་འགྲོ་རེད། སྤྱི་པའི་རྒྱ་གར་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། འདི་ན་ཚ་འདི་ག་འདྲ་ལབ་ན་མཚམས་རེ་བེག་ཊི་རི་ཡ་ནས་ཡོང་སྲིད་རེད། མཚམས་རེ་བྷའི་རས་ནས་ཡོང་སྲིད་རེད། ད་ད་ནས་ཁྱབ་བསྡད་འདི་བྷའི་རལ་ཨིན་ཕེག་ཤན་ལབ་རེད། བྷའི་རལ་ཡིན་དུས་ཁོ་དཔེ་ཤུགས་ཆེན་པོ་ལམ་སང་ཁྱབ་བདེ་བོ་ཡོད་རེད་ནང་ཁུལ་ལ། ན་ཚ་འདི་གི་མིག་ནད་འདི་གི་རྟགས་མཚན་འདི་ག་འདྲ་རོ་ཅིག་ཡོད་ལབ་ན་མིག་དམར་པོ་ཆགས་ཡ། ང་ཚོ་ནམ་རྒྱུན་མིག་དཀར་པོ་ཅིག་ཡོད་ར། འདི་ཆ་ཚང་དམར་པོ་ཆགས་འགྲོ་ཡ། ཡང་ན་མིག་སྐྱ་འདི་ཆ་མིག་དམར་པོ་ཆགས་འགྲོ་གི་རེད། ཨ་ནི་འདི་ནས་མིག་སྐྱ་ཐོན་སོགས་པ། ཨ་ནི་མིག་ལ་ཟབ་དྲག་ལངས་ཡ། མིག་ལ་ཟབ་དྲག་མིག་ནང་ལ་ཟབ་དྲག་ལངས་ཡ་བྱས། ཨ་ནི་ཁ་ཤས་ད་དུང་ཏོག་ཙམ་སྡུག་ག་ཡོད་ན་ཨ་ནི་མིག་གི་མིག་སྐྲངས་འགྲོ་གི་རེད། ཁ་ཤས་ལ་མིག་ཨ་ནི་སྐྲངས་འགྲོ་ཡ། དེ་ད་རྟགས་མཚན་ན་ཚ་ད་ནི་མིག་ནད་འདི་གི་རྟགས་མཚན་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ན་ཚ་དེ་ལ་སྨན་བཅོས་ག་རེ་ཡོད་རེད་ལབ་ན། ཨ་ནི་དང་པོ་ཉིད་ལ་ལག་པ་ཡང་སེ་འཁྲུ་ཡ་རེད། ཆུ་བེད་སྤྱོད་ཆུ་དང་ཡི་ཙི་གི་བེད་སྤྱོད་བྱས་ནས་ལག་པ་ཡང་སེ་འཁྲུ་ཡ་བྱས། ད་ཆུ་དང་ཡི་ཙི་དེ་འདྲས་མེད་ན་ཨ་ནི་ཧེན་སེ་ནི་ཊའི་ཛར་ཡོད་ར། ལག་པ་འཁྲུ་ཡ་ཆུ་ཡོད་ར། འོ་འདི་བེད་སྤྱོད་བྱས་ནས་ལག་པ་ཡང་སེ་འཁྲུ་ཡ་བྱས། ཨ་ནི་མིག་སྨན་བེད་སྤྱོད་བྱས་བྱས། ཨ་ནི་ད་སོ་སོ་ནང་མི་དང་རོགས་པ་དེ་ཚོ་ཡར་མར་མ་ཁྱབ་པའི་ཆེད་དུ་ཨ་ནི་སོ་སོ་གི་ཨར་ཅོག་དང་མིག་ཤེལ་དང་མིག་སྨན་དང་དེ་ཚོ་ཡར་མར་གཡར་ཡ་ཡོད་མ་རེད། སྔས་མགོ་གི་སྔས་ཤུབས་དེ་ཚོ་ཡང་སེ་འཁྲུ་ཡ་བྱས། ཨ་ནི་དེ་ཚོ་གཡར་ཡ་ཡོད་མ་རེད། ཨ་ནི་བུ་མོ་འགྲོ་ཡོད་ན་སོ་སོ་ད་མིག་ལ་མེག་ཨབ་བྱུག་གི་ཡོད་ན་དེ་ཚོ་ད་ལྟ་མིག་ནད་པ་ཡིན་པའི་སྐབས་ལ་ཨ་ནི་མེག་ཨབ་དེ་བྱུག་ཡ་ཡོད་མ་རེད། ཉི་མ་ཁ་ཤས་ཤིག་བྱུག་ཡ་ཡོད་མ་རེད། ཨ་ནི་མིག་ལ་ཁ་ཤས་ཀོན་ཊེག་ལེན་སི་གར་དགོས་ར། མིག་ལ་ལེན་སི་གར་ངེས་ན་མིག་ནད་པ་ཡིན་པའི་སྐབས་ལ་དེ་ལེན་སི་སྐད་གར་ཡ་ཡོད་མ་རེད། ཨ་ནི་མིག་ཆུ་གི་ཆུ་བཤལ་བཏང་ཡ་ཡང་སེ་ཞུ་གི་དགོང་དག་རུ་ཆུ་གི་ཆུ་བཤལ་བཏང་ཡ་འདྲ་བོ་བྱས། ད་དེ་འདྲའི་འདྲ་བོ་བྱས། ཨ་ནི་ད་ལྟ་མིག་ནད་དེ་གཅིག་ན་བ་ཡིན་ན་བདུན་ཕྲག་གཅིག་དང་བདུན་ཕྲག་གཉིས་ཀྱི་བར་རུ་ལ་ཨ་ནི་དྲག་ཡ་གི་དུས་ཚོད་འདྲ་བོ་ཞིག་ཁོ་རང་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་མཐའ་མ་དེ་ལ་ཨ་ནི་ཚང་མས་ཀྱི་ད་ནས་མིག་ནད་ན་ཚ་དེ་ལ་སྣང་ཆུང་མ་གཏོང་རོགས་གྱིས། ཨ་ནི་ངེད་ཀྱི་བརྙན་ཐུང་བཟོ་རྒྱུ་འདི་ཨ་ནི་ཕན་ཐོགས་རེ་བ་ཡོད། ཨ་ནི་སོ་སོ་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ནང་ཁུལ་ལ་ཨ་ནི་འདི་བརྙན་ཐུང་འདི་ཡར་མར་བཏང་རོགས་གྱིས། ཐུགས་རྗེ་གནང་།